པ་ཁ་དྲོ་ལི་བླ་མ་ཟིག་སོང་ཨ་འོ་ཨོ་ལོ་ཨ་འོ་ཁ་དྲོ་ཁ་དྲོ་ཁྱོད་ཁ་མགོ་ནི་བདག་པོ་རེད་མེད་ལི་ཏོག་གི་བདག་པོ་ཟིག་མ་རེད། ཨ་འོ་གྲྭ་པ་ཁ་དྲོ་ཁྱོད་ད་གི་ད་གི་ཁ་དྲོ་ཟིག་ཁྱོད་ཞོ་འདི་མོ་ཟིག་ཡིན། ཁ་དྲོ་ལི་བླ་མ་སོང་ཨ་འོ་ཁ་དྲོ་ལི་བླ་མ་སོང་ཁ་དྲོ་ཁ་ད་རི་ཁ་རི་གི་བདག་ཞོ་མེད་ཁ་དྲོ་ཁ་དྲོ་ཞོ་ཟིག་ཨ་འོ་ང་རེ་ཁྱོད་ཞོ་ཟིག་ཁ་དྲོ་ལི་བླ་མ་སོང་། ད་རི་ཁ་རི་མ་དུ་ཞོ་མི་ན་ཀ་རུ་དུ་དགེ་བ་ཉི་དང་དེ་སྒོར་མོ་དུ་འདི་གི་ཅིག་ཅོ་བ་ཐོག་དུ་ཉི་དང་གི་ང་མང་དོ་འདྲི་ང་དྲག་དོ་འདྲི་ཉི་དང་ར་དུ་ཨ་ན་མ་ན་དྲག་བསམ་འདྲི་ཁ་དྲོ་ཁ་དྲོ་ལི་བླ་མ་སོང་ཨ་འོ་ཁ་དྲོ་ཁ་དྲོ་ཉི་དང་ཅིག་ཅོ་ཅོ་ཁ་དྲོ། ཨ་འོ་གྲྭ་པ་ཁ་དྲོ་ཞོ། ངས་ཉ་ཚང་མ་ཚང་ང་ཚང་མ་ཚང་མི་ཉི་དང་ཅིག་ཅོ་བ་ཐོག་ཁ་དྲོ་ལི་བླ་མ་སོང་། ང་དྲག་དོ་འདྲི་ང་སྐྱིད་དོ་འདྲི་ངའི་མགོ་ཐོག་ཉི་མ་སེར་བོ་ཟིག་ཅི་ཟིག་ཡོང་དོ་འདྲི་ཉི་དང་ར་ད་ཡོང་བསམ་འདྲི་ཁ་དྲོ་ཁ་དྲོ་ལི་བླ་མ་སོང་། ངའི་མོ་གི་གྲོགས་རྣམ་པ་དཀོན་མཆོག་གསུམ་ངའི་བ་གི་ན་ང་གྲྭ་པ་སྒོ་རིག་གི་ལྷར་རྫི་ཟེར་མི་སྒོ་རིག་གི་གདོན་རྫི་ཟེར་གི་ནང་ན་ངའི་ར་མོ་བ་གི་ཇོ་བོ་རིན་པོ་བ་གི་ན། ངའི་ད་རོགས་གི་གསེར་སྡོང་གྲོགས་རྣམ་པ་དྲ་ལམ་གི་སྒོར་མོ་ཚང་མ་གྲྭ་པ་ཁའི་རྩ་ཡོད་ཚོང་ནི་མ་རེད་གོ། ཡུམ་དམ་པ་ངའི་ངོ་མ་ཡུམ་དམ་པ་ངའི་ང་རང་གི་ཚོགས་གི་ང་ཉི་ནན་པ་ཟེར་ང་ཉི་སྡུག་ཐུག་ཟེར་ང་འདི་ཡིན་པའི་ཚོགས་གི་ངའི་དཀོན་མཆོག་གསུམ་དྲ་ལམ་འདི་ནས་ངའི་ཧྲ་ལ་མ་ཡིག་བསམ་པ་ཟིག་བཀའ་བསྟན་འགྱུར་ཅིག་འོ་ན་དཀོན་མཆོག་གསུམ་གྲོགས་རྣམ་པ། ཁ་དྲོ་ཁ་དྲོ་ཉི་ཟླ་ཅིག་ཅོ་ཐ་འོ། ངས་ཧ་མི་གོ་གི། ད་སུ་ཟིག་ག་ཉིན་འདི་མོ་མ་ཟིག་ང་གྲོགས་རྣམ་པ་ཡང་དང་བསྐྱར་དུ་འཆལ་མ་འདེད་དགོས་ནི་ཡུམ་དམ་པ་གཅིག་གཉིས་བྱུང་། ང་ངོ་མ་གད་སྙིགས་ཟེར་ང་རང་གི་ས་རེ་སྐྱེ་ར་གཏོང་ཁྱི་ཅི་ང་ང་ས་རེ་འདུག་གི་བཞག་གཏོང་ངས་ངར་གི་སྒོར་མོ་ཆ་གཅིག་བཙལ་ན་ངས་ནད་པ་གཅིག་གཉིས་ཟ་རོགས་ཐུབ་གི། ངས་འདི་ང་རང་གི་མྱི་ཚེ་གི་རིན་ཐང་ཟ་སྒོམ་གི་ཡོད། འདི་ཧ་ནི་ངས་མང་ཚོགས་ཟིག་ག་ཞབས་ཞུ་ཟིག་མི་རིགས་ཟིག་ག་ཞབས་འདེགས་ཟིག་ངས་ཞུ་མི་ཐུབ་གི་མོ། ང་རིག་ནུས་ཡོད་ནི་མྱི་ཟིག་མ་རེད་བཀའ་འགྱུར་རེད་ན་གྲོགས་པོ་རྣམ་པ། ང་ནུས་པ་ཡོད་ནི་མྱི་ཟིག་མ་རེད། ང་རང་གི་སྒོར་མོ་ཆ་གཅིག་བཙལ་ཡིན། ངས་འདི་ཡང་ནི་རང་གི་ཁ་ཟིག་སུས་སོང་ན་ཧན་ཆི་ནི་ངས་ཉམ་ཐག་གི་ནད་པ་ཆ་རེ་རོགས་ན་ངས་འདི་ངི་མྱི་ཚེ་གི་རིན་ཐང་ཟིག་ག་སྒོམ་གི་ཡོད་བཀའ་འགྱུར་མེད་ན། ཉི་ཟླ་ཅིག་སྐྱོབ་རོགས་ཁ་དྲོ་ཁ་དྲོ་སོང་མི་དེ་ག་ཨ་བོ་གྲྭ་པ་ཁ་དྲོ་ཆོ་མ་གི་ཁ་དྲོ་ཆུ་དྲིན་ད་ཨ་བོ་གྲྭ་པ་ཟིག་ཡོད་གི་མ་འདི་ཁ་དྲོ་ང་སོང་ཟིག་སྐྱོབ་རོགས་ཀྱི་ཨ་བོ་གྲྭ་པ་ཁ་དྲོ་ད་ཆོ་ཟིག་ཡིན་ཁ་དྲོ། ད་ཆུ་ང་ཅིག་ཨ་བོ་གྲྭ་པ་ཞོ་ཟིག་རོགས་ཟིག་ཉི་ཟླ་སྐྱོབ་ཟིག་ན་དེ་ཉི་ཟླ་ར་ང་ཨ་ན་མ་ན་སོན་བསམ་འདྲི་ཁ་དྲོ་ལི་ལ་མ་སོང་དེ་གི་ཆེ་ཆེ་ར་གྲངས་ཁམས་ནི་ཉི་ཟླ་སྐྱོབ་ཟིག་འབྲང་བོ་ང་ནང་ཀ་མཚོ་ལྷོ་ཁུལ་ལ་ཐོན་ན་ཨ་ཇོ་རིན་པོ་ངའི་ནད་དུ་སྐྱ་བཏང་ནས་ཨ་དཀོན་མཆོག་གསུམ། ཁྱེད་ང་མཚོ་སྔོན་གྲྭ་པ་གི་མྱིང་དུ་ང་གྲྭ་པ་ཐོག་ནོ་འདུག་གོ། ཁྱེད་ང་མ་ཐོག་ད་ཟེར་གོ་གི། དཀོན་མཆོག་གསུམ་ཨ་གཉིས་བ་ན་རྩིས་ཟིག་ཡོད། ང་ནང་ཀ་མཚོ་ལྷོ་ཐོན་ན་ཁྱོད་ང་ཐུག་མ་ཐུབ་ན་ཁྱེད་ང་གྲྭ་པ་ང་ཁྱོད་ཨ་མ་ཟིག་གི་བུ་མིན་ནི་ངའི་འབྲང་བའི་ཁྱོད་སྐད་དུ་བཞག་བཏང་ནས་ཨ་ཇོ་རིན་པོ་ངས་བཤད་གོ་དེ་ཨ་གྲོགས་པོ་རྣམ་པ་གནད་འགག་གི་སྐབས་ཐོག་འདི་འབྲང་བོ་ཅན་གོ་ས་ཁོངས་ནང་གི་འབུ་ལྟ་བུ་ཡིན་ནར་གོ་ག་དཀོན་མཆོག་གསུམ། ཁྱོད་འབྲང་བོ་གི་གྲྭ་ལ་མ་བོ་ལས་ཨ་དཔེ་ཆ་བཙོང་ད་ལི་ཁྱེད་སྒོར་མོ་རྩ་ལོང་ཁྱེད་ད་བར་དུ་ནད་པ་ནད་མ་ཟིག་གི་ཨ་ཐ་གཏོང་ལམ་ཁྱེད་སྒོར་མོ་10་ཐམ་པ་གི་སྦྱིན་པ་བཏང་ང་མྱོང་། ཁྱེད་མྱོང་ནི་རེད་ན་དཀོན་མཆོག་གསུམ་གོ་ག་ངས་ད་ཟེར་བཏང་ནས་ཨ་ཁྱེར་གིན་ང་ནང་ཁ་ཁྱོད་རྩ་གི་ཡོང་ཨ་ཇོ་བོ་རིན་པོ་ཁྱོད་ང་གྲྭ་པ་གི་ཁ་གཏད་ནས་ལངས་མ་ཐུབ་ན་ཁྱེད་ང་གྲྭ་པ་གི་གཙང་ཐོང་ནས་ཨ་འབྲང་བོ་ངས་ཁྱོད་སྐད་ཆ་དུ་མི་ནི་ཅང་ཨ་ར་མ་བཤད། ཁྱེད་ང་སྡུག་ནས་སྐ་ར་སྡུག་ག་ཁྱེད་ང་རྨས་ནས་སྐ་ར་རྨས། ཨ་ཁྱེད་ང་ད་རོགས་གོ་མི་ནར་ད་རོགས་གོ་སྐུག་ནར་ང་འདི་ན་དཀོན་མཆོག་གསུམ་གཉེན་ཁུར་མ་ཁུར་མ་ང་ཡོད་ཨ། ནང་ཀ་ཨ་གཉིས་ཀྱི་རྩིས་རྒྱག་གི་ཉི་མ་ཐོན་བཏང་ནས་གོ་ག་ང་ད་དོན་དག་གཅིག་ཡིན་གྲོགས་པོ་རྣམ་པ། ད་གི་གཉིས་པ་ཡིན་ན། ང་བཤད་རྒྱུ་སྐད་ཆ་ཟིག་གྲོགས་པོ་རྣམ་པ། ངས་བཤད་གོ་འདིར་ཁྱེད་ཆོས་ང་མཚོ་སྔོན་གྲྭ་པ་སྒོ་རིག་གི་ལྷ་རྫི་ར་མི་སྒོ་རིག་གི་གདོན་རྫི་ཟིག་མ་ཡིན་ན་ཆོག་གི། ངས་བཤད་གོ་འདིར་ཡ། ནད་པ་ཚེ་ཐར་སྐྱབས་གི། གྲོགས་པོ་རྣམ་པ་སྒོར་མོ་དུ་སྒོ་ཡི་དེར་ད་བར་དུ་དྲ་ལམ་ནས་ཟླ་བ་གཉིས་གསུམ་ཟིག་ཧེ་ལྟ་བ་ཡ། ཚེ་གི་གྲྭ་པ་མི་ནི་འཇིག་རྟེན་སུ་ལྟ་རྒྱུ་གི་ཡ། རྩ་ས་གང་ན་འོག་གི་ཡ། ནད་པ་ཚེ་ཐར་སྐྱབས་གི། ནད་པ་ཨབ་ཀྱི་ཚེ་རིང་མ་དྲག་གྲོགས་པོ་རྣམ་པ་སྔ་ན་ངས་གཙང་ནར་རྫ་ཐར་མ་དྲག་གཙང་གཙང་གཙང་ངས་མཐར་ཐུག་ན་སུ་རེད་ཡ། སྔར་བཞིན་གྲྭ་པ་རེད། ནད་པ་ཚེ་ཐར་སྐྱབས་སྔ་ན་ངས་གཙང་ནར་ཡ། རྫ་ཐར་རྫ་བ་ཆ་གཅིག་གཙང་ད་ཡ། སྒོར་མོ་མི་ཚག་གི་ཡ། མཐར་ཐུག་ན་སུ་རེད་ཡ། མཚོ་སྔོན་གྲྭ་པ་རེད། མཚོ་སྔོན་གྲྭ་པ་རེད་ཡ། ཁྱེད་ང་ཤོད་དྲ། ང་གྲྭ་པ་འདུག་གོ་གྲོགས་པོ་རྣམ་པ་དུ་མོ་ཁྱེར་རྒྱག་གི་ཨེ་ཀོ་མ་ཡིན་ཉི་ཟིག་རེད། ངས་སེར་སྐྱོན་མི་བཟོ་ནི་ཡ། ངས་སེར་སྐྱོན་མེད་ནི་ཡ། ཁྱེད་ཆོས་ངར་སྐྱོན་ཆུང་ཆུང་ཟིག་གི་ཆི་ཟིག་ག་ང་སྲོག་ཆི་གཅོད་དགོས་ནི་ར། སྐྱོན་མི་བཟོ་ནི་ངའི་སུ་ཡིན་ནི་ཡ་གྲོགས་པོ་རྣམ་པ། ཁྱེད་ཆོས་ངའི་སྐྱོན་ཙི་ཙི་ཟིག་བཏང་ད་ངས་ད་རོགས་གོ་བཟང་ཟིག་ཅི་ཅི་ཡོད་ད་ཁྱེད་ཆོས་ཆི་ཟིག་ག་འདང་ཁུར་ཟིག་མི་རྒྱག་ནི། དཀོན་མཆོག་གསུམ་ངས་ཅང་ང་ར་མི་ཤི་ལ། ང་སྐད་ཆ་ཁུར་ཟིག་གོ་གྲོགས་པོ་རྣམ་པ་ཇོ་བོ་རིན་པོ་དེ་འོང་ངས་རོགས་འདང་མེད། ང་རོགས་ཡིན་ན་མི་འདུག་གི་སེམས་བསམ་པ་ཡིན་དོན་དམ་པ་ཡིན། ང་རང་གི་སྒོར་མོ་ཆ་གཅིག་བཙལ་ནོ། ང་རང་གི་ལས་རྒྱུ་འབྲས་ཀྱི་ཚོང་རྒྱག་ཡིན། ང་རང་གི་བདེ་ཐང་ར་ང་རང་གི་ཕུང་བོ་མ་རྩ་ཡི་བཙལ་ནས་ཡ། ངའི་ནད་པ་རོགས་ཡི་དགོས་དོན་མེད་བཀའ་འགྱུར། ངའི་མ་ཡིན་ན་ར་ཆོག་ག་གོ་ག་དྲ་ལམ་གི་སྒོར་མོ་ཚང་མས་བཙལ་དགོས་ནི་རེད་ཡ། གྲྭ་པ་ཁེར་རོ་རེད་པ། ཁ་དྲོ་ཁ་དྲོ། མང་ཚོགས་ཀྱི་སྒོར་མོ་བཙལ་གི་མེད་ན་ཚོང་བ་སུ་ཡིན་ཡ། མར་ཚོང་རྒྱག་གོ་ནོ། རྩྭ་ཚོང་རྒྱག་གོ་ནོ། ཟོག་ཚོང་རྒྱག་གོ་ནོ། སུས་མང་ཚོགས་ཀྱི་སྒོར་མོ་བཙལ་གི་མེད་ཡ། ཐ་ན་འབྲང་བོ་ཅན་གི་ཀ་ན་རིག་གནས་ཁ་ཡར་ད་ལི་བཙོང་གོ་ནོ་དཔེ་ཆ་འདི་གོ་ན་ཡ། ཁྱོད་འབྲང་བོ་ཁྱོད་སྒོར་མོ་མེད་ནི། ཁྱོད་སྒོར་མོ་མེད་ནི། ཁྱེད་དཔེ་ཁང་ཟིག་གི་དཔེ་ཆ་ཁྱོད་ད་བཙོང་རྒྱུ་ཡོད་ཞོག་ཡ། ཁྱེད་དཔེ་ཆ་ད་བཙོང་ཟིག་ཁས་བླངས་ཡོད་ཡ། མདོར་ན་ཁྱེད་མཚོ་སྔོན་གྲྭ་པ་སྡུག་དུ་མྱི་གྲངས་ཀྱི་ཆེད་དུ་མྱི་གྲངས་ཀྱི་ཟ་ཐི་ར་རང་གི་དཔེ་ཆ་བཙོང་འདུག་གོ་ནི་ཡིན་ན་ཟེ་ཡ། ཁྱེད་དཔེ་ཁང་ཟིག་གི་དཔེ་ཆ་བླངས་ནོ་ངའི་གྲྭ་པ་གི་མི་ཞིག་ཟིན་ནི། དཀོན་མཆོག་གསུམ། ཁྱེད་ཀྱི་འཆི་ཁྱོད་དོ་ཨ་འབྲིང་བོ་ང་ཇོ་བོ་རིན་པོ་ནང་ཀ་སི་ལ་ང་ཐོན་ན་ཨ། ངས་དཀོན་མཆོག་གསུམ་དོན་དག་ཅེ་ཆེ་ཆུང་བཏང་འདུག་གི་མེད་ཨ་མི་ཤ་ཡོད་ན། ངས་ཅེ་ཆེ་བཏང་འདུག་གི་མེད་ཨ་ཡོ་ཁིར་གི་ཁ་རོག་བསྡད་བཏང་ཉིན་ད་ཆོག་གི་དེ་མཁས་པ་ར་ང་གད་སྙིགས་ཟིག་རེད། ང་གད་སྙིགས་ཟིག་ཚོ་ལ་ཅིག་འཇིག་འདུག་ད་བསྡད་གི་བསྡད་གི་བསྡད་གི་ང་སྐྱེལ་ཅོག་འདོད་ལར་ཁྱེད་ང་བྱུང་མི་སྐྱེལ་གི། དཀོན་མཆོག་གསུམ་ང་ནང་ཁ་མཚོ་ལྷོ་ཁུལ་ལ་ཐོན་ན་ཨ་གཉིས་ཀ་ཨ་གཉིས་ཅིག་ལྟ། ཨ་གཉིས་ཀ་ས་རུ་ཟིག་གི་བྱ་བ་སྒྲུབ་མ་ཐུབ་ན་འབྲིང་བོ་ཁྱེད་ང་སྐྱུག་པ་ཟིན་ནས་ཨ་ཇོ་བོ་རིན་པོ་མིན་ན། ཡ་ད་ངས་ཅང་ང་ར་མ་བྱེད། ཚེ་དར་སྐྱབས། སྡིག་ག་ཐི་ན་མཚོ་སྔོན་གྲྭ་པ་ཨ་ར། ཁྱེད་ཟི་མི་མ་ཨ་རེ་ཡ་ཅང་ཁོ་ཏྲ་ཡ། མཐར་ཐུག་ན་མཚོ་སྔོན་གྲྭ་པ་ཨ་རེ་ཡ། རེད་རེད་རེད་ལགས། ཨ་ཁྱེད་ཀ་ན་མི་རིགས་ཀྱི་བདེ་སྡུག་བྱེད་དགོས་ཆོག་ཨ་ཐད་གཏོང་ལ་མ་ཡོང་དུ་ནི་བྱུང་ཨ་ཀ་མང་ཚོགས་ཀྱི་ཆེད་ལས་འདྲ་འདྲ་ཨ། གྲྭ་པ་སྡུག་པ་མང་བོ་དང་འདྲ་འདྲ། གྲྭ་པ་ནང་གི་བྱེད་མི་ཁ་ཚང་འབྲོག་པ་ཡིན་སོ་སྨྱོན་པ་ཡིན་སོ་ཁྱེད་ཚོ་ཤོག་ཡ་ད་ག་རེ་ཡ། འབྲིང་བོ་ཅན་གོ་ད་ཤོག་ཡ། ད་ཤོག་ཡ་ད་རོགས་ཤོག་ཡ་བས། དཀོན་མཆོག་གསུམ་ཡ་ཅང་ར་མ་ཤི་ལ། མྱི་ཁྲི་4་ཡོད་ཀ་མྱི་ཁྲི་4་ར་སྟོང་ཚོ་2་ཡོད་ཀ་ཚང་མ་སོང་། ཚང་མ་ཚེ་ཐར་བརྒྱབ་ན་སོང་། གྲོགས་པོ་རྣམ་པ་ད་རུང་རོགས་ཡེ་མི་དགོས་ཨ། གྲྭ་པ་གི་རོགས་ཤེས་ཟིན་ད་ཡི་གོ། དེ་དབང་གི་བྱ་བ་འདི་མོ་ཟིག་འབྲིང་བོ་ཅན་གི་མྱི་ཚེ་ཟིག་སྒྲུབ་ཐུབ་ནི་མ་རེད། ཇོ་བོ་རིན་པོ་ཐུབ་ནི་རེད་ན་གོ་ག་མྱི་གི་གླ་བཙག་རྒྱུ་ར་མྱི་བསམ་ནག་གི་སྐྱོ་མྱི་ཕྲག་དོག་གི་སྐྱོ་མི་ནི་འབྲིང་བོ་གི་མྱི་ཚེ་ད་ཐང་ཨེ་ད་ཐང་ནི་མྱི་ཚེ་ད་ཐང་། ང་གྲྭ་པ་གི་དེ་དབང་སྒྲུབ་ནོ་བྱ་བ་འདི་འབྲིང་བོ་གི་སྒྲུབ་མི་ཐུབ། དཀོན་མཆོག་གསུམ་ཐུབ་ན་གོ་ག་གྲོགས་པོ་རྣམ་པ། ཡ་ངས་ཅང་ང་ར་མི་ཤེས་ཡ། ཡ། ཚང་མ་ཚེ་ཐར་བརྒྱབ་ན་སོང་ཡ། མྱི་ཁྲི་4་3་ཡོད་ཀ་ད་རུང་སོང་ར། ཡ་ཚང་མ་སོང་། གྲོགས་པོ་རྣམ་པ་ཚང་མ་སོང་། ཁ་དྲོ་ཁ་དྲོ་ཁ་དྲོ་ལ་མ་སོང་། ཁ་དྲོ་ཨ་བོ་ཁ་དྲོ། ང་སྐད་ཆ་ཁར་ཟིན་མེད་ཨ་བོ་ཁྱོད་ད་གི་ནང་སྐད་ཆུ་ང་འདྲ་ཁོ་ན་མ་རེད། ཀན་ཤེས་ཁོང་ཁོང་ཀན་ཤེས་ཁོ་ཞིག་ཁོང་ད་ནི་ཀན་ཤེས་ཁོང་ཁོང་ཅམ་ཅིག་འཇོག་ཕ་ཟི་མི་འབྲང་བོ་ས་ང་འཇོག་ད་ང་དེ་ང་གི་མ་རེད་ན་ང་། ད་ད་ཀ་མི་ཀྲུ་སེམས་ཐག་ན་ཕ་ཟི་མི་འཇོག་ད་ང་ད་ལབ་མི་འགོ་འདི་ཉི་མ་ནང་གི་ང་ལབ་རྒྱབ་ནི་མིན་དོན་ངའི་བུ་རྒྱུ་ཟེར་ཁྱེད་ཀྱི་ད་གི་འདུག་ད་ནི། ང་བཤད་ཐུབ་པ་སྒྲུབ་ཐུབ་པ་མིན་ན་ང་རང་གི་སྐེ་རགས་ཐ་ད་མི་ཅང་། ཚང་མ་ཧར་ཀ་སོང་ཉེ་ཏོག་ཚེ་ཐར་ཡུན་ཉེ་ཏོག་གི། 119679། ཡ་གྲོགས་རྣམ་པ་ད་རུང་བ་གི་མེད་ཀྱེ། ད་རུང་གཅིག་སོང་ར་གྲོགས་རྣམ་པ་ཡ། ད་རུང་གཅིག་སོང་ར་ཨ་ཕ་ལེ་ལེ་ཆུ་ད་རུང་གཅིག་སོང་ར་ཡ་གྲོགས་རྣམ་པ་ད་རུང་གཅིག་སོང་ར་ཡ། ད་རུང་གཅིག་སོང་ར་གྲོགས་རྣམ་པ་ད་རུང་གཅིག་སོང་ར་ཡ། ད་རུང་གཅིག་སོང་ར་གྲོགས་རྣམ་པ་ད་རུང་གཅིག་སོང་ར་ཡ། ཡ་ངས་ཅང་ར་མ་ཤེས་གྲོགས་རྣམ་པ། འདི་ང་སྐད་གོ་ནི་ཆོག་འདི་གོ་ནི་ཆོག་ངས་བཤད་གོ་ནི་ལྟར་སྡུག་ན་ཆོག་སྐྱིད་ན་ཆོག་འོན་ཀྱང་འདི་རིགས་མཐུན་གི་སྤུན་ཟླ་ཟིག་རེད། འདི་ཆོ་སྐྱོབ་རྒྱུ་བོ་ཆོ་མྱི་རེ་རེ་ཡི་འགན་འཁྲི་བོ་གི་རེད་ལ། ང་གྲྭ་པ་སྡུག་ན་ཆོག་མི་སྐྱོན་གི། ཁྱེད་སྒོར་མོ་5་སྟེར་ཐུབ་སྟེར་མི་ཐུབ་ན་སྡུག་ར་མི་དགོས། ཁྱེར་གིན་ངས་ད་ཟིན་ནས་གོ་ག་ཚང་མ་ཧར་ག་སོང་ཉེ་ཏོག་གི་གྲོགས་རྣམ་པ། ཚེ་ཐར་གི་ཉེ་ཏོག་གི། 22,781ཡོད་གི། ཁྱོད་སྒོར་མོ་7་འདི་དགོས། 28,000ཡོད་གི། ང་སྒོར་མོ་20000་འདི་དགོས། ཡ་ཅང་ང་ར་མ་ཤེས་གྲོགས་རྣམ་པ། ཁྱོད་ད་རྒན་ད་ངོ་སྟེར་མི་དགོས་ཨ། གྲོགས་རྣམ་པ་ད་ངོ་སྟེར་མི་དགོས་ཨ། ང་གྲྭ་པ་གི་གཅིག་གཉིས་གསུམ་ཟིན་ན་ལྷ་ན་སྟེར་རྒྱུ་ཡ། ད་རུང་ཧར་ག་སོང་ར་གྲོགས་རྣམ་པ། ཚང་མ་ནད་པ་ན་སོང་ར་གྲོགས་རྣམ་པ། མྱི་ཁྲི་ཚོ་2་ར་སྟོང་ཚོ་3་བོ་ག་ནད་པ་ནང་ན་རིག་ག་མྱི་ཁྲི་2་ར་སྟོང་4་བོ་ག་ནད་པ་མྱི་ཁྲི་3་ར་གཏོང་གྲོགས་རྣམ་པ། ད་ངོ་སྟེར་མི་དགོས་ཨ། གྲོགས་རྣམ་པ་ད་ངོ་སྟེར་མི་དགོས་ཨ། ད་ངོ་སྟེར་མི་དགོས། ད་ཁྱོད་སྒོར་མོ་19000་དགོས་ག་དགོས་གི། ཡ་གྲོགས་རྣམ་པ་ལྟོས་ཨ། མཚོ་སྔོན་གྲྭ་པ་གི་ནམ་ཡིན་འགྲོ་དེ་ཡིན་གོ། དམངས་ཚོགས་གི་ཕྱི་ནི་ཟེར་མ་མྱོང་། དཀོན་མཆོག་གསུམ། ནད་པ་སུ་དང་ཟེར་རོགས་ན་ཤི་ན་ངར་གི་ཕྱི་ནི་ཡིན། རྫ་ཐི་ར་ཤོ་ཡིན་ནི་ཡིན། དེར་བསྡད་ན་གྲོགས་རྣམ་པ། ཡ་ངས་ཅང་ང་ར་མི་ཤེས། ངས་སྔ་ན་སྟེར་ར་གྲོགས་རྣམ་པ། ང་གྲྭ་པ་རང་གི་སྒོར་མ་བྱིན་ན་གཞན་ལ་བྱིན་ཟེར་རྒྱུ་ངས་དེ་མོ་ངོ་ཚ་མེད་ནི་གི་བྱ་བ་མི་སྒྲུབ་གོ་ག་ངས་ཅང་ང་ར་མི་ཤེས་ལ། ངས་སྒོར་མོ་20000་གི་རོགས་ཡིན་ལ་བཀའ་འགྱུར། ངས་བཤད་གོ་ནི་དེ་གོ་ཡ། གྲོགས་རྣམ་པ་འབྲིང་བོ་ཅན་གི་འདི་ལ་ཁ་སྒོར་མོ་2་རོགས་ཡེ་ཐུབ་ན་ང་གྲྭ་པ་གི་ཕྱག་འཚལ་ཡ། ཇོ་བོ་རིན་པོ་མི་འཚལ་ན་གོ་ག་ཁྱེར་གིན་ཆོ་ཨ་བོ་ཨ་མ་ད། གནའ་ཤུགས་ང་ཡི་ག་ཆོ་འདང་རྒྱབ་གི་རྒྱབ་གི་སྙིང་ལངས་གི་ཡོ་ཡོ། ད་ཆོག་ད་ང་སང་གྲངས་སང་མི་རིགས་ལྟར། ཡ་ང་གྲྭ་པ་གི་སྒོར་མོ་20000་གི་རོགས་ཡོད་ཡ། ད་ཚང་མ་རྒྱུགས་ར། གྲོགས་རྣམ་པ། སྐད་ཅིག་དེ་གཉིས་གཅིག་རིག་གི་ཞིག་ཨ་ཆོ་བོད་གི་ནང་གི་གྲོགས་རྣམ་པ་འབྲིང་བོ་ཅན་གོ་ཁྱེར་གིན་ག་མོ་ག་ན་གཅིག་རིག་གི་ཞིག་ཡ། གྲྭ་པ་གི་བྱ་བ་ཆི་གི་སྒྲུབ་གོ་གི། མང་ཚོགས་ཆི་གི་ཕན་ཐོགས་གོ་གི། གྲོགས་རྣམ་པ། སྐར་མ་སྐར་ཆ་ཟིག་མ་འགོར་ར་གྲོགས་རྣམ་པ། ཐད་ཀར་དུ་རྒྱང་སེ་ཐོང་བ་གཏོང་། ཡ་སྒོར་མོ་དུ་ཆ་གི་གྲོགས་རྣམ་པ། ཁྲི་14་བོ་འདུག་གི། ཚང་མ་རྒྱུགས་ར། ཨ་ཕ་ལེ་རེ་ཆོ། ཡོད་ནོ་གི་རྒྱན་པོ་སྟོང་པོ། མེད་ནོ་གི་མེ་ཏོག་ཆེན་པོ་གྲོགས་རྣམ་པ། ཚང་མ་ཤོ་ཟིག་ནི་ཡ། ནད་པ་ནང་རྒྱུགས་གྲོགས་རྣམ་པ། ཚང་མ་སྒོར་མོ་སྟེར་སུ་ཅིག་སོབ་གོ་གྲོགས་རྣམ་པ། ཚང་མ་ནད་པ་ནང་སོང་ཨ། མྱི་ཁྲི་6་བོ་ཁ་ཉི་ཐ་ཐོང་ལམ་ན། ཚང་མ་ཧར་ཀ་སོང་གྲོགས་རྣམ་པ། འདི་ལ་ཁི་ནོན། འདི་ལ་ཁི་ནོན། དེ་གི་ད་གྲོགས་རྣམ་པ་ཁ་ཡོག་གི་སེར་ཁ་ལ་ཁི་ནོན་ཨ། ནོ་ལ་གཏོང་ཨ། ད་10་ཐམ་པ་20་ཐམ་པ་100་ཐམ་པ་བཟོ་བ་ན་ད་བཀའ་དྲིན་ཆེ། ཨ་ཕ་ལེ་ལེ་ཆོ། ཨོ་ངི་གྲོགས་པོ་བསམ་འགྲུབ་གི་སྒོར་མོ་བསྐུར་ཞོག་ག་བསམ་འགྲུབ་བཀའ་དྲིན་ཆེ། ངི་སྒེར་ར་སྒོར་མོ་བསྐུར་གོ་གི། བསམ་འགྲུབ་བཀའ་དྲིན་ཆེ་ཨ་གྲོགས་རྣམ་པ། བསམ་འགྲུབ་གི་སྒོར་མོ་500་བསྐུར་གོ་གི། བཀའ་དྲིན་ཆེ་ཨ་གྲོགས་རྣམ་པ། བཀའ་དྲིན་ཆེ་ཨ། སྐུ་དྲིན་ཆེ། བཀའ་དྲིན་སྐུ་དྲིན་ཆེ་གྲོགས་རྣམ་པ། བཀའ་དྲིན་སྐུ་དྲིན་ཆེ་གྲོགས་ལྷན་རྒྱས། ངས་བཤད་གོ་ནི་དེ་ནང་ཀ་ང་ཉོ་འབྲིང་བོ་བཙལ་འགྱོ། ངས་འབྲིང་བོ་གི་ཧྥེ་ཏི་ཁྲིག་ལྟ་ཨ། འབྲིང་བོ་གི་ད་བར་དུ་ཧྥེ་ཏི་ཁྲིག་ཟིག་གི་ནང་ནས་བོད་གི་ནད་པ་ཟིག་ག་སྒོར་མོ་100་བྱིན་ནོ་ན་ངས་འབྲིང་བོའི་ཕྱག་འཚལ་ཡ། གྲུབ་པོ་ནང་ནས་ཡིན་མི་འཚལ་ན། ཨ་ཉོ་ལྟར་ཁྱེར་གིན་ད་ཆུང་ངས་ཤེས་ནི་རེད། ཆི་མོ་ཏག་ཏག་ཡིན་ནི། དཀོན་མཆོག་གསུམ། ཨ་བ་ཨ་མ་ད་བྱུང་ད་མ་ཧྲིན་བསམ་པ་མེད། བཀའ་འགྱུར་འོ་ན་སྒོར་མོ་500་ཡིན་ན་གྲོགས་རྣམས་སྒོར་མོ་500་བྱིན་ནི་ནི་ཟེར། ངས་དེར་བཏང་གོ། ཡ་ཚང་མ་ཧར་ཀ་ཅིག་སོང་ར་གྲོགས་རྣམ་པ། ལོ་ལོ་ཡ། སྤུན་ཟླ་ཆོ་ཁྱེད་ཆོ་ཤོ་ཟིག་ཡིན་ནི་ཡ་གྲོགས་རྣམ་པ། ཨ་ཕ་ལེ་ལེ་ཆོ། ཨ་ཕ་ལེ་ལེ་ཆོ། སྤུན་ཟླ་ཚོ། རིགས་མཐུན་གྱི་སྤུན་ཟླ་ཚོ། བོད་རིགས་སྤུན་ཟླ་ཚོ། ལྷག་བསམ་ཅན་དང་སྙིང་འདོད་ཅན་གྱི་བོད་རིགས་སྤུན་ཟླ་ཚོ། ཚང་མ་ཤོག་ཟིག་ནས། ཚང་མ་ཁ་དྲོ་ལི་ལ་མ་སོང་། ཚང་མ་ཁ་དྲོ། ཚང་མ་ཁ་དྲོ་ལི་ལ་མ་སོང་། 2024། ད་རུང་ཧྲ་ལ་ཟིག་ཤེས་ན་ཨ་ཕ་ལེ་ལེ་ཚོ། ཤོག་ཟིག་ནས་དཀོན་མཆོག་གསུམ་ཤོག་ཟིག་ཡིན་མིན་ན་བོད་ལྗོངས་ཁུ་ཁུ་བཀའ་དྲིན་ཆེ་བཟང་ཁུ་ཁུ། བཀའ་དྲིན་ཆེ་པོ་འདུག་ཚང་མས་དེ་བར་སོ་སྒོར་མོ་100་ཡོད་ཁ། སྒོར་མོ་100་ཟིག་ཡོད་ཁ། ཐུགས་བཙོང་གི་སྒོར་མོ་300་བྱིན་ཟིག་ཐུགས་བཙོང་ཧྲ་གི་བོ་ངི་སློབ་མ་དགའ་བོ། བསམ་ཁོ་གི་སྒོར་མོ་50་བྱིན་ཡོད་ཁ། 150་ལ་གྲོགས་པོ་རྣམ་པ་ཚང་མས་དེ་གོ་150་ལ། བ་འདི་ཚེ་རིང་གི་སྒོར་མོ་1000་ཟིག་བྱིན་ཡོད་ཁ། 1000་ཟིག་ར་150་ལ་གྲོགས་པོ་རྣམ་པ། དེ་གི་མགོན་ཚང་མགོན་ཁོ་གི་སྒོར་མོ་300་བྱིན་ཡོད་ཁ། 1000་ཟིག་ར་450་ལ་གྲོགས་པོ་རྣམ་པ། 1000་ཟིག་ར་450་ལ། 1000་ཟིག་ར་450། ཁུ་ཁུ་གི་100་བྱིན་ཡོད་ཁ། 1000་ཟིག་ར་550། འདི་100་བྱིན་ཡོད་ཁ། 1000་ཟིག་ར་650། སྤུན་ཟླ་ཞི་བདེ། 1000་ཟིག་ར་650་བོ་གྲོགས་པོ་རྣམ་པ། 1000་ཟིག་ར་650་ཨ། ལྷ་མོ་སྐྱབས་ཀྱི་200་བྱིན་ཡོད་ཁ། 1000་ཟིག་ར་850་ཨ། 1000་ཟིག་ར་850། 1000་ཟིག་ར་850། ཁྲི་བདེ་གི་1000་ཟིག་བྱིན་ཡོད་ཁ། 2050། ད་འདང་ད་པ་ཨ་ཉ་དོ། 2050། ཆེན་ཧེ་དོན་གྲུབ་གི་སྒོར་མོ་2000་བྱིན་ཡོད་ཁ། 4050་རེད་གྲོགས་པོ་རྣམ་པ། 4050། ཚང་མས་དེ་ཨ། 4050། ད་ཀིར་ཀིར་འོ་ཀིར་ད་འདང་ད་པ་བྱུང་བ་ཀྱི། ཁ་དྲོ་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 ད་ཕར། ད་དེར་ད་དོན་ད་གོ་གི་ད། ད་2014་ད་གི་ཆོག་ཁ་དྲོ་ད་གི་ད་ཁྱེད་ཀྱིས་འཛང་བསམ་ན་ཁྱེད་ཡིན་ན་ཁྱེད་ ཡ་ཧྲི་ཆེ་བ་ནི་གྲོགས་པོ་རྣམ་པ་2027་འདྲ། ཐེམ་ཆེན་རྒྱ་ཁོ་གི་500་བསྐུར་འོ་གི། གྲོགས་པོ་རྣམ་པ་ཚང་མས་དེ་གོ། ཐེམ་ཆེན་རྒྱ་ཁོ་གི་500་བསྐུར་འོ་གི། ཨ་མགུར་གི་1000་ཟིག་བསྐུར་འོ་གི། གྲོགས་པོ་རྣམ་པ་ཨ་མགུར་གྲོགས་པོ་དྲ་ཁོ་ན་ཨ་མགུར་གི་1000་ཟིག་བསྐུར་འོ་གི། ཨ་དཔའ་ར་ཨ་དཔའ་ཉི་མ་ཚེ་རིང་ཨ་མགུར་གསུམ་པོར་གོ། ཨ་དཔའ་1000་ཟིག་ར་150་ལ་གི་རྒྱ། རྒྱུ་བདག་རྡོ་རྗེ་རྒྱལ་མཚན་གི་200་བྱིན་འོ་གི་གྲོགས་པོ་རྣམ་པ། 1000་ཟིག་ར་300་རེད་གོ་གྲོགས་པོ་རྣམ་པ། ཨ་ཁུ་བདེ་སྡུག་ཤང་གི་50་བྱིན་འོ་གི། 1000་ཟིག་ར་350། ཚེ་རིང་ང་ཞིག་གི་100་བྱིན་འོ་གི། 1000་ཟིག་ར་450། 1000་ཟིག་ར་450། ཚང་མ་ཁ་དྲོ། དཔལ་ལྡན་མགོན་པོ་གི་100་བྱིན་འོ་གི། 1000་ཟིག་ར་550། 1000་ཟིག་ར་550། གཡང་ལ་རང་འཁོར་གི་100་བྱིན་འོ་གི། 1000་ཟིག་ར་650། ད་གཙང་ས་གི་དོན་ངས་ཆེ་ཆེ་ཅིག་ལྟོས་ཨ། ད་གི་ 1000་ཟིག་ར་650་གི་དེ་གོ་གྲོགས་པོ་རྣམ་པ། 1000་ཟིག་ར་650་རེད་གོ། འདིར་གོ་ཨ་རོགས་ཆོ་ངས་བྱུང་བ་གི་ཁ་མ་དན་དེར་གོ་འདིར་གོ་ཡུམ་དམ་པ། བཀའ་དྲིན་ཆེ་གྲོགས་པོ་རྣམ་པ། བཀའ་དྲིན་ཆེ། དྲིན་ཆེན་ཆོ་ལན་གྲངས་ཆོ་ད་ལྟ་ཆེ་གི་ཡིན་ན། མིན་ན་ང་ཡང་བཀའ་འདྲི་གི་གཙང་ནི་རེད། ཡ་གྲོགས་པོ་རྣམ་པ་སྒོར་མོ་100000་ཟིག་དགོས་གི་ཡ། 100000་ཟིག་ཆེ་གི་གྲོགས་པོ་རྣམ་པ། སྦུག་སེ་ཐོང་བ་དང་གྲོགས་པོ་རྣམ་པ་ཡུམ་དམ་པ། རྒན་གྱི་སྒྲོལ་མ་སྐྱབས་བཀའ་དྲིན་ཆེ། སྒོར་མོ་200་བྱིན་ད་གྲོགས་པོ་རྣམ་པ། ཁྲིན་ཏུའུ་ཧོ་ཡུན་ད་གི་ངི་ཕོ་བོ་ཟེར་སྒོར་མོ་100་བྱིན་ད། སྒོར་མོ་300་ར་གྲོགས་པོ་རྣམ་པ། སྒོར་མོ་300། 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 དགེ་ལུགས་པ་སྒོར་མོ་100་བྱིན་ད། སྒོར་མོ་400་རེད་གྲོགས་པོ་རྣམ་པ། སྒོར་མོ་400་རེད་ཨ། ཆེ་ཧེ་ཀན་ཚང་སྒོར་མོ་1000་བྱིན་ད། སྒོར་མོ་1000་ཟིག་ར་400་རེད་གྲོགས་པོ་རྣམ་པ། 1000་ཟིག་ར་400་རེད། བཀྲ་ཤིས་ཆུས་ཀྲང་གི་གྲོགས་པོ་རྣམ་པ། ཆུས་ཀྲང་ང་ཆོ་ཆུས་ཀྲང་རེད་ཨ། ཧེ་པི་ཀྲིང་ཧྭ་ཆུས་གི་300་བྱིན་ད། 1000་ཟིག་ར་700་རེད་གི། 1000་ཟིག་ར་700་རེད་གྲོགས་པོ་རྣམ་པ། སང་ཆེན་སྐྱབས་གི་113་བྱིན་ད་གྲོགས་པོ་རྣམ་པ། 1000་ཟིག་ར་800་རེད་ཨ། 1000་ཟིག་ར་800་རེད། གཡང་སི་གི་100་བྱིན་ད། 1000་ཟིག་ར་900་རེད་གྲོགས་པོ་རྣམ་པ། 1000་ཟིག་ར་900་རེད་ཨ། ཨ་ཝང་གི་སྒོར་མོ་300་བྱིན་ད། 2200་རེད་གྲོགས་པོ་རྣམ་པ། ཁ་ཁ་གི་སྒོར་མོ་300་བྱིན་ད། 2200་རེད་གྲོགས་པོ་རྣམ་པ། དྲ་བའི་ཕྱིན་འཇོག་ད་ཕྱིན་འཇོག་ག་གོ་གྲོགས་པོ་རྣམ་པ། 2200་རེད་གོ། 2500་རེད་ཨ། ཁམས་པ་དབང་པོ་བཀའ་དྲིན་ཆེ། སྤུན་ཟླ་ངས་ད་ལན་ནང་དུ་འགྲོ། ག་གྲོགས་པོ་རྣམ་པ། 2500་རེད་ཨ། གྲོགས་པོ་རྣམ་པ། 2500་རེད་ཨ། གྲོགས་པོ་རྣམ་པ། དེ་དགོང་ཆི་ཟིག་ཤེས་ཚིག་མེད་འདུག་ཆི་ཟིག་ར། ཁྱེར་གིན་ཀ་ཆི་ད་བཤད་བཤད་ལས་གྲོགས་པོ་རྣམ་པ། ཨ་ཆོ་ནད་པ་ན་མ་རོགས་གི་འཇིག་གི་མིན་ཁ་ཟེར་དཀོན་མཆོག་གསུམ། ཁ་དྲོ་ཁ་དྲོ། ཁྱེད་ཀྱིས་ལྟོས་འོ་ང་ཁྱེད་ཚོ་ཁ་དྲོ་ཨ་བོ་ཁྱེད་ཚོ་དྲག་མ་རེད། ང་དྲག་མ་རེད། ཡ་སྒོར་མོ་ད་བཤད་གི་ད་གི་ཡ་ཅང་ཟིག་མི་ཆི་ལ་ཟེར། ཁྱིམ་པ་ཇི་ཡོད་ནི་རེད། ངས་ཁྱེད་ སན་ཧྲུའུ་བཀའ་དྲིན་ཆེ། བར་ཁྱེད་ད་སྟོན་འདྲ། སན་ཧྲུའུ་གི་1000་བྱིན་ད། ཚེ་དབང་འབུམ་གི་100་བྱིན་ད། སན་ཧྲུའུ་གི་མ་རེད་གོ། སན་ཧྲུའུ་གི་གྲོགས་པོ་རྣམ་པ་100་བྱིན་ད། གན་རྒྱ་200་འོ་གི། 200་ངི་ལག་ན་200་འོ་གི། གི་ཁུབ་ཞིག་གི་100་བྱིན་ད། 300་འོ་གི། བཀའ་དྲིན་ཆེ་གོ་ཕོ་བོ་རྣམ་པ། ཡུམ་དམ་པ་ཁམས་པ་དབང་པོ་གི་ངི་ལག་ན་300་འོ་གི། གྲོགས་པོ་རྣམ་པ་ངི་ལག་ན་300་འོ་གི། 100་བྱིན་ད། ངི་ལག་ན་400་འོ་གི། གྲོགས་པོ་རྣམ་པ་ངས་400་འོ་བྱིན་འཇོག་ག་གོ། ཨ་ཆེ་ཨ་ཁྲུང་གི་སྒོར་མོ་100་བྱིན་འོ་གི། ངི་ལག་ན་500་འོ་གི། ངི་ལག་ན་500་འོ་གི། ཕོ་བོ་འབྲི་དཀར་གི། ཕོ་བོ་འབྲི་དཀར་གི་100་བྱིན་ད། ངི་ལག་ན་གྲོགས་པོ་རྣམ་པ་300་ཡོད་གི། 300་ཡོད་གི། 300་ཡོད་གི། ཧོར་རྡོ་རྗེ་རྒྱལ་གི་300་བྱིན་ད། ངི་ལག་ན་600་ཡོད་གི། ངི་ལག་ན་600་ཡོད་གི། ཡུམ་ཆེན་གི་སྒོར་མོ་100་བྱིན་ད། ངི་ལག་ན་700་ཡོད་གི། གྲོགས་ཕྱིན་འཇོག་ག་གོ། གྲོགས་ན་ངས་ད་ཕྱིན་འཇོག་ག་གོ། 700་ཡོད། ཁ་དྲོ་ལི་ལ་མ་སོང་། བཀའ་དྲིན་ཆེ། བསམ་པ་ལ་མ་སོང་། ཨ་བོ་ ད་དུང་700་ཡོད་གི། ཚེ་ཐར་ཁྱོད་ཡ་གན་ཁྲེ་ཡོད་དྲ། ཨའོ། ཨ་ཉ་གན་ཁྲེ་ཡོད་དྲ། ཨ་ཉ་ཡོད་ད། ཨ་ཉ་གན་ཁྲེ་མེད་ཨ་བོ། ཉི་མ་ད་དེ་དགོང་མོ་ང་རྫབ་སོང་ནས་ཁྱེད་སོང་མ་ད་ཁྱེད་འདི་ཆོ་སྐད་ཆ་ཟེར་བཤད་ལོང་སྟེར་མ་ད། ཁྱོད་སྐད་འཇོག་ཡའོ། ཁྱེད་སྐད་སོང་གི་ད་ཀར་ད་ང་སྒོར་མོ་700་ཁུར་གི་ཁུར་ཐོང་ད། ང་སྒོར་མོ་700་སེམས་ཅན་ཁུར་ད། ཨོ་ཨ་ཁུ་བཟོ་བ་སྤེན་པ་གི་40་ད། 740་འོ་གི། 740་འོ་གི། ཐེམ་ཆེན་རྒྱལ་ཁོ་གི་100་བྱིན་ཡོད་གི་གྲོགས་པོ་རྣམ་པ། 840་ཡོད་གི། སྐར་ཁྱེད་ང་སྐད་འཕྲིན་ན་སྐད་ཞོག་ཀུན་ཐར་ཚེ་རིང་ངི་སློབ་གྲོགས་གི་100་བྱིན་ཡོད་གི། 940་ཡོད་གི། རྒྱལ་ལྕང་ལོ་མ་ངི་ནུ་བོ་ཟིག་ར་100་བྱིན་ཡོད་གི། སྟོང་ཟིག་ར་40་ཡོད་གི། འཛམ་ལྷའི་སྲས་གི་50་བྱིན་ད། སྟོང་ཟིག་ར་90་ཡོད་གི། ཁྱེད་ང་ཁ་ཟིག་ཁྱོག་གར། མདོ་ཨ་མཚོ་གི་སྒོར་མོ་500་བྱིན་ད། ཁོ་ཁ་པར་ཁར་ཟིན་མེད། སྟོང་ཟིག་ར་550། ཨུ་རྒྱན་ཚེ་རིང་ཁྱེད་ང་སྐད་ཞོག་སྟོང་ཟིག་ར་550། རུབ་སང་གི་སྒོར་མོ་200་བྱིན་ད། སྟོང་ཟིག་ར་750་ཡོད་གི། སྟོང་ཟིག་ར་750་ཡོད་གི། ཆོས་འཁོར་བཀའ་དྲིན་ཆེ། ཨ་བོ་གྲྭ་པ་ཁ་དྲོ་ལི་ལ་མ་སོང་བཀའ་དྲིན་ཆེ། ཨ་བོ་གྲྭ་པ་ཁ་དྲོ། སྟོང་ཟིག་ར་750། ཁྱེད་ང་སྐད་ཞོག་འདི་ཁ་ཡོད་ངི་སྐད་བཞག་གོ། ཨ་བོ་ཁྱོད་སྐད་བཞག་བཞག་གོ། སྐད་བཞག་བཞག་གོ། ཨ་ཏན་གི་200་བྱིན་ད། སྟོང་ཟིག་ར་950་ཡོད་གི། ཨ་བོ་ཚུལ་ཁྲིམས་གི་150་བྱིན་ད། སྟོང་ཟིག་ར་སྟོང་གཉིས་ར་ཁ་དྲོ་ཨ་བོ་གྲྭ་པ། སྟོང་གཉིས་ར་100། ཚང་མ་ཁ་དྲོ་ལི་ལ་མ་སོང་བསམ་པ་ལ་མ་སོང་། ཡོད་གོ། ཨ་བོ་གྲྭ་པ་སྐད། ད་ང་ཚེ་གྲོགས་ཀྱི་སྦྱིན་པ་གནང་དང་ད་ང་སྐྲག་འོང་རེད་ཨ། དེ་གི་ང་ཨ་བོ་གྲྭ་པ་བ་ས་ཐོན་ནོ་ཨ། ཨ་བོ་གྲྭ་པ་སྨྱོན་འདུག་རྒྱུ་སྐྲག་ཨ། ཁྱོད་ང་དེ་རིང་ཨ་ཐོ་མི་ན་ཤི་ར་ཡོད། འདི་ཁིར་གི་ཁིར་གཏོང་གོ། ཨོ་ཡ་ཨོ། ད་ང་སྒེར་སྒོར་མ་ཁིར་བ་མ་བཀའ་དྲིན་ཆེ། ད་ང་མ་ཁིར་ད་ངས་མི་ལེན་ད་མི་ལེན་ད་གྲོགས་ད་ད་འདང་ད་གྲོགས་རྣམ་པ་རེད་ལ་ནལ་འདང་ད་སོང་། འདང་ད་ཁ་དྲོ་ལི་ལ་མ་སོང་ཁ་དྲོ་བསམ་པ་ལ་མ་སོང་། ཡ་ད་ཁྱོད་སྒོ་ཅ་ཡ་ཁྱོད་སྒོ་ཅ་ད་ཡོད་གོ་ད་སྒོ་ཅི་ཡོང་གོ་ནི་རེད་ཡ་ལ། ཨ་བོ་གྲྭ་པ་བཀའ་དྲིན་ཆེ་ལི་ལ་མ་སོང་འདི་ཀ་འདི་གི་ཉོ། ཁྱོད་ནང་ཨོ་རེ་སྒོར་མོ་700་ཡོད་ཀ། ང་ནང་ནས་ཁྱོད་203་འདི་སོང་ཟིག་ད་ངའི་ཁ་སང་ཧོ་སྟབས་ཡོ་ཡི་ད་ཆུང་བླ་མ་ལ་སོགས་ཁ་དྲོ་ང་གཅིག་ཟེར་མཁས་པ་བླ་མ་བྲག་ག་ཚང་མ་ཡོ་ཡི་ད་ཆུང་700་ཁུར་ལོ་འདི་ད་ལོ་ལོ་གཅིག་གི་ཚེ་དུ་རེད། ད་ཁྱེད་ཀྱི་འདིར་དགོང་ཚིགས་ཁུར་རེད། ད་འདིར་ང་ཉོ་ཟིག་གི་ཚེ་གྲོགས་སྐྱོབ་དང་འདི་ཁྱེད་དྲིན་ཆེ་ས་ད་དྲིན་ཆེ་ས་མེད། དགོང་ཚིགས་ཁུར་མི་དགོས་པ་སྐར་མ་5་གི་བ་པ། ངི་ཟེར་གོ་ད་ཉི་གི་17་ཟེར་རྒྱུ་འདི་མོ་ཡིན་ནི་རེད། ངི་ཉ་ངི་ཡིན་འདི་ཞོ་ཡིན་ཐོ་ཡི་གོ་རྒྱུ་རང་གིས་ཅིག་ཨར་ཅུ་བ་རང་གིས་མ་ས་ན་ནོ་ཧྲུག་འདི་ཡ་ར་ཨ་ཐ་ར་བསམ་སྐད་ཆ་ཆི་ཟིག་བཤད་རོ་ན་འདྲ་གི་སྐར་མ་གང་སྐར་མ་གང་གི་ཧན་ཐོག་གོ་མར་གོ་ངི་ང་གི་དོན་དག་གོང་ཁོ་དེ་ རང་རང་བཤད་ནི་ཡིན་ནི་མ་རེད། ཁྱེད་ཆི་འདང་རྒྱུབ། ང་སྔ་ཕྱི་གཉིས་ཀ་ཁྲི་གཉིས་ར་སྟོང་ཚོ་ལྔ་བྱིན་ད་སྔ་ཕྱི་གཉིས་ཀ་ཐེངས་མ་གཉིས་སྐྱོབ་ ནི་ན་པ་ཚེ་ཐར་རྒྱ་ངི་སྔ་ཕྱི་གི་ཁྲི་གསུམ་བྱིན་རང་ཁྱོད་ར། རེད་ཁྲི་གསུམ་རེད། རེད་རེད་ཚང་ཁྲི་གསུམ་རེད། ང་རེད་དེ་ན་ཁྲི་དོ་དེ་ན་ཁྲི་དོ་ཡོད་དེ་རང་སྤྱིར་བཏང་གི་ཉེས་ཟིག་ཁུར་བྱིན་ཐུབ་རྒྱུ་ཟིག་རེད། ཁྱེད་ཀྱི་འདང་རྒྱུབ་ད་དཔེར་ན་མ་རེད། ཨ་ཅིག་བཟང་བོ་བཟང་གི་མ་བརྫིས་ན་ངོ་མའི་བཟང་བོ་ཡིད་ཆེས་འཇོག་འདྲི། ངན་པ་ངན་གི་མ་བརྫིས་ན་ངན་པ་ཁ་ཉོག་འཇོག་འདྲི། ང་འདྲ་འདྲ་ངན་པ་ཆ་འདྲ་འདྲ་འདི་ཅང་པོ་ཁ་ཉོག་འཇོག་འདྲི་གོ་མོ། ཨ་བོ་འདྲ་འདི་མོ་ཉེ་དགའ་སེ་ཁྱེད་ཅིག་འདང་རྒྱུབ་ད་ཨ་ཅིག་གིས་བཤད་དགོས་ས་ཨ་རེད་མི་ས་ཨ་རེད། ཁྱེད་ཀྱིས་མིན་ན་ང་ཅང་པོ་འདི་མོ་ནད་པ་ཤི་ཤི་མི་ཐུབ་ནི་འདི་ཅང་པོ་མོ་ད་ད་ཁྱེད་ཀྱིས་མ་རྒྱུ་ལག་ཡོད་ནི་རེད། ཁྱེད་བརྫིས་བཞག་ན་ཁྱེད་ཀྱིས་མ་གི་འདོད་ད་བ་ནི་རེད། མཐོ་ས་གི་ཉེ་ཟིག་མ་རེད། ད་རང་གི་བཤད་མི་དགོས། རང་གི་བཤད་མི་དགོས་ད་ད། གན་འདྲ་ད་འདི་ཅན་ང་རྒྱལ་དང་ཕྲག་དོག་གི་དབང་གི་རེད་ཟེར་འགྲུབ་འཇོག་ཧོ་འདྲེ། ཨ་བོ་གྲྭ་པ་གཅིག་བརྫིས་བཞག་ན་ཨོ་ཁོ་ང་གི་ཞེ་མི་མང་བོ་ཟིག་ཐོན་ནོང་གི་བསམ་ད་ཆང་རེད། དེ་གི་ཨོ་ད་ངའི་བོད་རིགས་སྤུན་ཟླ་མང་བོ་ཟིག་གི་སྲོག་བཅད་བཏང་ཐུབ་གི་དུ་བསམ་འདྲེ། ད་དོ་དགོང་ཨ་ཐོ་མི་ན། དེ་ང་སྲོག་བཅད་ཀ་བཞག་བཞག་ད་ལེ། ཧྲ་གི་ད་ཀར་ཁྱེད་འདི་ཁེ་ཁྱེད་སྙིང་འདི་ཁེ། ཨ་རྒྱུ་མཚན་ཁྱེད་སྙིང་འདི་ཁེ་གྲོགས་པོ་རྣམ་པ་ཀར་གོ་དང་མ་ཨ་རྒྱུ་མཚན་རང་གཉིས་ཀ་མོ་ཟིན་ནི། ད་ཀར་སྐྲག་སོང་གྲོགས་པོ་རྣམ་པ་རི་ཀ་ཟེར། ཚེ་ཐར་གྱི་ཁྱེད་འདི་ཁེ། ད་ང་ཨ་རྒྱུ་མཚན་རང་ཟིན་འདི་རེད་ཀྱི་རེད་ཨ། ནི་ལག་ཞིག་གི་ཚབས་ཆེན་རེད་གྲོགས་པོ་རྣམ་པ་ཀ་ཡི་གོ་རེད་ད། ད་དྲག་ནར་ད་ཁྱོད་དོ་དྲ། ཚེ་ཐར་ཁྱེད། ཨོ་ཨ་རྒྱུ་མཚན་རང་ཁྱེད་གཉིས་སེ་ན་གསར་ར་ཚ་ཡ་ཉེ་བོ་ཁུ་བ་ར་དང་མ་ཡིམ་དམ་པ་ཁུ་མེད་ཀྲི་ཨ་རྒྱུ་མཚན་རང་རང་ཁྲིད། རླངས་འཁོར་ཟིག་སུ་ན་འདི་གི་ཟླ་བོ་ཀར་གསར་སྟོབས་གི་ཡིམ་མི་སྟོབས་གི་ན་ད་ཧྲ་གི། ང་གསར་ཚང་མི་སྟོབས་ ཁྱོད་གསར་འདུག་ཐུག་མ་རེད། ཡིམ་དམ་པ་ཚེ་ཐར་ཁྱོད་གསར་འདུག་ཐུག་མ་རེད་གོ། དང་མ་ཁྱོད་ན་མེད་ཀྲི་ངས་འདྲ་རིག་ད་ཡིམ་དམ་པ་མ་རིག་ད་ན་སོང་གསར་དགོས་ཚུགས་གོ་ཁྱོད་བཟོ་སོང་། ཁ་དྲོ་ཨ་བོ། ད་སང་ཉིན་ང་ཁྱེད་འོ་ས་ཐོན་ནོ་ང་སྡིག་པ་ཁུར་ཁ་ ཡ་དྲག་གི་ད་རང་གི་ཞག་ཅི་ཤེས་གཏོང་ང་། ཁྱེད་ཞག་ཅི་ཤེས་གཏོང་ར་ད་རང་ང་ད་ཁྱོད་སོང་ང་གང་ཡིན་ད་སོང་ང་གི་ཁྱོད་ར་ད་ཁྱོད་སྲོག་སྐྱབས་ཙམ་རང་གི་བོད་རིགས་སྤུན་ཟླ་མང་ང་ཟིག་གི་ལྷག་བསམ་མིན་ནར་ཤེས་ག་བོད་རིགས་སྤུན་ཟླ་མང་ང་ཟིག་གི་ལྷག་བསམ། གཙོ་བོ་འདི་རི་མོ་གྲོགས་པོ་རྣམ་པ་ངས་སྐད་ཆ་བཤད་གོ་འདི་ཡིན་ན། ངས་ནད་པ་ཚེ་ཐར་སྐྱ་སྒོར་མོ་སྔ་ཕྱི་གི་ཁྲི་གསུམ་བྱིན་ན་དང་མ་ཁྲི་ཟིག་བྱིན་ན། དེ་གི་གྲོགས་པོ་རྣམ་པ་ཁིར་གི་སྒོར་མོ་དེ་ཁྲི་གསུམ་ཉི་ཤུ་ཆ་ཞིག་འདི་ནར་དེ་ནས་ཁིར་གི་གྲོགས་པོ་རྣམ་སྒོར་མོ་འདི་སོང་ནི་དྲ་ཡང་ཉི་མ་འདི་ཆོ་སྨན་ཁང་པེ་ཅིན་ན་བརྗེ་དགོས་གི་གྲོགས་པོ་རྣམ་པ་དཔའ་ཤི་ནི་མོ་བ་གི་གྲོགས་པོ་རྣམ་པ་དེ་གི།